ཆོས་ཀྱི་ས་བོན་གྱི་ས་ཞིང་ནས་ཤེས་ནས། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ་གསུངས་ཏེ། མི་མཁས་པ་དེ་ལ་དེ་ཡང་ཆོས་དང་འཇིག་རྟེན་གྱི་གནས་ཚུལ་མང་པོ་ཅིག་ཁོས་ཤེས་རེད། དེ་ཡིན་དུས་མཁས་པ་དག་ཡོན་ཏན་གྱི་མཛོད་འཛིན་པ། ཡོན་ཏན་གྱི་མཛོད་ཀྱི་ཕུང་པོ་ལྟ་བུ། དེ་དག་གི་ལེགས་བཤད་རིན་པོ་ཆེ་དག་དེ་ནི་སྡུད་པ་ཞིག་མཁས་པ་དེ་གི་མཁས་པའི་ཡོན་ཏན་རང་ལ་ཡོད་ཚད། གཞན་ཡང་མཁས་པའི་གི་ཡོན་ཏན་བླང་དོར་གྱི་གནས་བསྟན་པའི་གི་ལེགས་བཤད་ཐམས་ཅད་ཀྱང་ལེན་པ་ཞིག་རེད། དེ་ལེན་ཤེས་རེད་གསུངས། དཔེར་ན་རྒྱ་མཚོ་ཆེན་པོ་ཆུ་ཡི་གི་གཏེར་ལྟ་བུ། དཔེར་ན་རྒྱ་མཚོ་ཆེན་པོ་དེ་ཆུ་ཡི་གི་གཏེར་ལྟ་བུ། དེ་ནི་དེ་ཡིན་དུས་ཆུ་བོ་དང་ཆུ་ཕྲན་ཆུ་ཀླུང་ལ་སོགས་པ་གང་ག་རྒྱ་མཚོ་ཆེན་པོ་དེའི་ནང་འབབ་པ་རེད་གསུངས། མཁས་པ་ལ་མཁས་པ་བསྟེན། མཁས་པས་མཁས་པའི་ཡོན་ཏན་ལེན་ཤེས་པ། དེ་འདྲ་ཡིན་དུས་ལེགས་པའི་ཡོན་ཏན་ཐམས་ཅད་མཁས་པ་ལ་རྒྱ་མཚོ་ཆེན་པོ་ལ་ཆུ་བོ་འབབ་པ་བཞིན་དུ་འབབ་པ་རེད། གང་ཟག་བླུན་པོ་འདྲ་ཅིག་ཡིན་ན་རང་ལ་ཡོན་ཏན་མེད་ཚུལ་དུ། ཡོན་ཏན་གྱི་ཆོས་གང་ཡིན་མི་ཤེས། ཡོན་ཏན་དང་ལེགས་བཤད་གང་ཡིན་མི་ཤེས། རང་གིས་ཐོབ་མི་ཐུབ་པ། ཡོན་ཏན་དང་ལེགས་བཤད་གང་ཡང་རང་གིས་ལེན་མི་ཐུབ། དེ་ནི་བླུན་པོ་བླུན་རྨོངས་དེ་འདྲ་བ་ཆགས་ཚར་དུས་མཁས་པ་ལ་བསྟེན་མི་ཤེས་པ། མཁས་པའི་ཡོན་ཏན་ཆོས་དང་འཇིག་རྟེན་གྱི་བླང་དོར་སྐོར་མི་ཤེས་པ། བླུན་པོ་མང་པོ་དང་མཉམ་དུ་འགྲོགས། དེ་ནི་བླུན་པོ་ལ་དགའ་བ་བྱེད། སྐད་ཆ་བླུན་པོ་བཤད་མཁན། ལས་ཀ་བླུན་པོ་བྱེད་མཁན། སྤྱོད་ལམ་བླུན་པོ་བྱེད་མཁན། དེ་ཚོ་ལ་ཡང་ཁོ་རང་རང་གི་ལྟ་བ་དང་མཐུན་པ་རེད་ན་དགའ་པོ་ཡོད་རེད། སྐྱེ་བོ་ཡོན་ཏན་ཡོད་མེད་པའི། བླང་དོར་བློ་གྲོས་ལྡན་པ་མཁས། རྡོ་དང་འདྲེས་པའི་ལྕགས་ཕྱེ་རྣམས། ཁ་ལན་རྡོ་ཡིས་ལེན་པ་བཞིན་གསུངས། སྐྱེ་བོ་ཡོན་ཏན་ཡོད་པ་དང་མེད་པའི་གི་བླང་དོར་ཤེས་པའི་གི་བློ་གྲོས་ཅན། བློ་གྲོས་དང་ལྡན་པ་དང་མཁས་པ་རེད། སྐྱེ་བོ་ཡོན་ཏན་ཡོད་པ་དང་མེད་པའི་བླང་དོར་གྱི་བློ་གྲོས་དང་ལྡན་པའི་མཁས་པ་དང་། ལེགས་བཤད་དང་ཡོན་ཏན་ཐམས་ཅད་ལེན་ཤེས་པ་རེད། དཔེར་ན་རྡོ་དང་འདྲེས་པའི་ལྕགས་ཕྱེ་ཟེར་ན། རྡོ་དང་འདྲེས་པའི་གི་ལྕགས་ཕྱེ་རྣམས་ཁ་ལན་རྡོ་ཡིས་ལེན་པ་ཞིག་རེད། རྡོ་དང་འདྲེས་པའི་གི་ལྕགས་ཕྱེ་དེ་ཚོ་རྡོ་ཁ་ལན་དང་ཉེ་རུང་དུ་རྡོ་ཁ་ལན་གྱིས་དེ་ཐམས་ཅད་སྡུད་པ་ཞིག་འགྲོ་བས་སོ། ཆོས་དང་འཇིག་རྟེན་གྱི་བླང་དོར་ཤེས་པའི་གི་མི་མཁས་པ་ཅིག་ཡིན་ན། མི་མཁས་པ་དེ་གིས་མཁས་པའི་ཡོན་ཏན་ཐམས་ཅད་སྡུད་པར་བྱེད། མཁས་པའི་གང་ཟག་ཐམས་ཅད་ལ་བསྟེན། མཁས་པའི་གང་ཟག་ཐམས་ཅད། ལེགས་བཤད་མཁས་པའི་བློ་གྲོས་ཀྱིས། གོ་ཡི་བླུན་པོས་དེ་ལྟར་མིན། ཉི་མའི་འོད་ཟེར་ཤར་བ་ན། འབྱུང་པོའི་བྱ་རྣམས་ལོང་བར་འགྱུར་ཟེར། ཆོས་དང་འཇིག་རྟེན་གྱི་ལེགས་པ་བཤད་པ་དེ་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པར། དེ་ནི་ལེགས་བཤད་ཀྱི་ཡོན་ཏན་དེ་ཐམས་ཅད་མཁས་པའི་བློ་གྲོས་ཀྱིས་གོ་ཐུབ་པ། ཤེས་ཐུབ་པ། དེ་ལེགས་བཤད་ཡིན་པར་དང་། དེ་དོན་ཆེ་བ་གནད་ཆེ་བ་དེ་འདྲ་དེ་མཁས་པའི་བློ་གྲོས་ཀྱིས་གོ་ཐུབ་རེད། བླུན་པོས་དེ་ལྟ་མིན་གསུངས་རེད། ཆོས་དང་འཇིག་རྟེན་གྱི་གནས་ཚུལ་ཅི་གང་ཡང་མི་ཤེས་མཁན་གྱི་མི་བླུན་པོ་ཚོས་ལེགས་པ་བཤད་བསྡད་ན་ཡང་ལེགས་པའི་ཡོན་ཏན་དེ་གོ་ཐུབ་མ་ཤེས་ཐུབ་མ་རེད། དེ་ལ་དགོས་པ་མི་སྣང་ཤག་དོན་དག་མི་སྣང་ཤག་དོན་དག་ཆུང་ཆུང་ཚོས་དོ་སྣང་མེད་པར་བྱེད། སྣང་མེད་བྱེད། དེ་ནི་བླུན་པོས་དེ་འདྲ་གོ་ཐུབ་མ་རེད། དཔེ་བཞག་པ་རེད། ཉི་མའི་འོད་ཟེར་ཤར་བ་ན། དཔེ་བཞག་པ་རེད། ཉི་མའི་འོད་ཟེར་དེ་ཤར་འོང་དུས་མིག་ལྡན་ཕལ་ཆེ་ས་དེ་གི་གཟུགས་གསལ་པོ་མཐོང་ཟེར་འདྲ། འགྲོ་རིག་ཟེར་འདྲ་པ་གསལ་པོ་འགྱུར་ཟེར་ཡོད་རེད། འབྱུང་པོའི་བྱ་སྲིན་བྱ་འུག་པ་ཐམས་ཅད་ནི་ཉི་མའི་འོད་ཟེར་ཤར་འོང་དུས་མིག་ལོང་བ་ལྟ་བུར་འགྱུར་ནས་ཕར་ཉི་མའི་འོད་ཟེར་གྱི་འོད་ཀྱིས་ཁྱབ་ནས་ཅི་གང་ཡང་མི་མཐོང་བར་འགྱུར་འགྲོ་ཡོད་རེད། དཔེ་དེ་དང་ཆོས་མཚུངས་པ་མཁས་པའི་ཡོན་ཏན་དང་ལེགས་བཤད་ཀྱི་དོན་ལ་བླུན་པོ་ཐམས་ཅད་ཀྱིས་ཅི་དང་ཅི་འདྲ་ཅིག་བཤད་བསྡད་ན་ཡང་གོ་མི་ཐུབ་ནས་གོ་རྒྱུ་ཅི་ཡང་མེད་པ་འདྲ། དོན་དག་ཅི་ཡང་མེད་པ་ལྟ་བུ་རེད་ནས་རྣ་མཆོག་འོན་སོང་བར་འགྱུར་འགྲོ་རེད། ཤེས་རབ་ལྡན་པས་ཉེས་པ་དག། སེལ་བ་རྣམས་ཀྱི་བླུན་པོས་མིན། ནམ་མཁའ་ལྡིང་གི་དུག་ཅན་གསོད་པ་རྣམས་ཀྱི་ཁྭ་ཏས་མིན། བླང་དོར་གྱི་གནས་ཤེས་པའི་ཤེས་རབ་དང་ལྡན་པས་ལས་ཀ་དེ་བྱས་ན་འཕྲལ་དང་ཡུན་གྱི་ཕན་པ་ག་འདྲ་ཡོད། གནོད་པ་ག་འདྲ་ཡོད། དེ་འདྲ་གི་དེ་ནས་ལེགས་ཉེས་དག་ཤེས་ནས་ཉེས་པ་དེ་ཕར་སེལ། ལམ་ཕྱིན་ཅི་ལོག་པར་དེ་སྤང་དགོས་ན་ཤེས་རབ་ལྡན་པས་ཉེས་པ་དག་སེལ་བ་ནུས་རེད། གང་ཟག་བླུན་པོ་ཚོ་ཆོས་དང་འཇིག་རྟེན་གྱི་གནས་ཚུལ་ཅི་གང་ཡང་མི་ཤེས། ཟ་ཤེས་ཟེར། འཐུང་ཤེས་ཟེར། འགྲོ་ཤེས་ཟེར་ལྟ་བུ་འདྲ་དེ་འདྲའི་གི་བླུན་པོས་ཉེས་པ་ཐམས་ཅད་ཕྱིན་ཅི་ལོག་པའི་ལམ་དེ་ཚོ་བཙལ་ཐུབ་མ་རེད། དཔེ་བཞག་པ་རེད། ནམ་མཁའ་ལྡིང་གི་དུག་ཅན་སྦྲུལ། ནམ་མཁའ་ལྡིང་གི་བྱ་ཁྱུང་ཆེན་དེ་གི་དུག་ཅན་གྱི་སྦྲུལ་དེ་གསོད་ནུས་པ་རེད། གསོད་ནུས་པ་རེད། རེད་དེ་ཡིན་ན་ཡང་བྱ་ཁྭ་ཏ་གིས་དུག་སྦྲུལ་བསད་ཐུབ་མ་རེད། དཔེ་དེ་དང་ཆོས་མཚུངས་པ་མཁས་པ་རྣམ་དཔྱོད་དང་ལྡན་པ་ལེགས་ཉེས་ཤེས་མཁན་དག་གིས་ལམ་ལོག་པ་དང་ཕྱིན་ཅི་ལོག་པ་ཉེས་པ་དེ་ཚོ་བསལ་ཐུབ་རེད། ཆོས་འཇིག་རྟེན་གྱི་ཉེས་པ་དེ། བླང་དོར་ཕྱིན་ཅི་ལོག་པ་དེ་ཚོ་བསལ། འཕྲལ་ཡུན་ཀུན་ཏུ་ཕན་པ་མེད་པ་གནོད་པ་ཡོད་པ་དེ་འདྲའི་གི་བྱ་བ་སྤྱོད་པ་ལས་ཀ་དེ་ཚོ་སེལ་ཐུབ་རེད། དེ་ལས་ཉེས་པ་ཡིན་པ་མཐོང་ཐུབ་རེད། ཟེར་ན་བླུན་པོ་བྱ་ཁྭ་ཏ་དང་འདྲ་བ་དེ་གི་ཉེས་པ་གང་ཡིན་དེ་ཡང་ཤེས་ཐུབ་མ་རེད། ཉེས་པ་སེལ་ཐུབ་མ་རེད། ཉེས་པ་སེལ་ཡི་ནུས་པ་ཡོད་མ་རེད། དཔེར་ན་ཁྭ་ཏས་དུག་ཅན་གྱི་སྦྲུལ་བསད་ཐུབ་མ་རེད། དེ་དང་ཆོས་མཚུངས་པ་རེད་གསུངས། བློ་གྲོས་ཆེན་པོ་རྒུད་ན་ཡང་། ལྷག་པར་བློ་གྲོས་སྟོབས་ལྡན་འགྱུར། རི་དྭགས་རྒྱལ་པོ་བཀྲེས་པ་ན། གླང་ཆེན་སྤྱི་བོ་སྙོམས་དང་འགེངས་གསུངས་རེད། ཆོས་དང་འཇིག་རྟེན་གྱི་གནས་ལུགས་ཤེས་པའི་གི་རྣམ་དཔྱོད་ཀྱི་བློ་གྲོས་ཆེན་པོ་དང་ལྡན་པའི་གི་མི་མཁས་པ་དེ་གནས་སྐབས་ལ་ལམ་འགྲོ་མི་འགྲོ་འདྲ། དེ་ནས་ན་རྒྱུ་ཚ་རྒྱུ་འདྲ། རྐྱེན་ངན་གྱིས་རྒུད་པར་གྱུར། རྐྱེན་ངན་དང་འཕྲད་པར་གྱུར་ན་ཡང་ལྷག་པར་བློ་གྲོས་སྟོབས་ལྡན་འགྱུར་ཟེར། ལྷག་པར་དུ་དེ་ ཞིང་ནུས་ཤུགས་འགྲན་འོང་དུས་ལས་རྣམ་དཔྱོད་དང་བློ་གྲོས་དེ་ཐབས་དང་ཤེས་རབ་སྟོབས་དང་ལྡན་པར་འགྱུར་བ་རེད། དཔེ་བཞག་པ་རེད། རི་དྭགས་རྒྱལ་པོ་སེང་གེ་དེ་ཉིད་ལྟོགས་སྐོམ་གྱིས་བཀྲེས་པ་གྱུར་པའི་ཚེ་ན་གླང་ཆེན་སྤྱི་བོ་གཉུག་ཏུ་འགེངས་ཟེར། གླང་པོ་ཆེ་གི་སྤྱི་བོ་གཉུག་ཏུ་འགེངས་ཟེར་ན་གླང་ཆེན་དེ་ཟ་བར་བྱེད་པ། གླང་ཆེན་གྱི་སྤྱི་བོ་མཉེ་བར་བྱེད་ལ་མཁས་པ་རྩལ་གྱིས་མ་བྲིས་པ་དེའི་བར་དུ་གཏིང་མི་དཔོག་ང་ལ་གཡོ་སྒྱུ་མ་ནུས་པ་དེ་སྲིད་གཞན་དོན་ཆེར་སྤྱད་ཡོད་ཟེར་ན། རྣམ་དཔྱོད་དང་ལྡན་པའི་གི་མཁས་པ་ཟེར་རྒྱུ་དེ་རྩལ་གྱིས་མ་བྲིས་པ་ཆོས་དང་འཇིག་རྟེན་གྱི་གནས་ལུགས་གང་ཐད་ལ་དེ་དང་དེ་ག་འདྲ་རེད། དེ་དང་དེ་ཆ་དང་མ་ཆ་ཤེས་པ་ལྟ་བུ་རྩལ་གྱིས་མ་བྲིས་པ་དེའི་བར་དུ་མི་དེ་མཁས་པ་ཡིན་པ་དང་། མཁས་པ་རེད་ཟེར་བསྡད་ན་ཡང་མཁས་པའི་མིང་ཐོགས་བསྡད་ན་ཡང་དེ་ལ་མཁས་པ་ཡིན་མིན་དེ་གཏིང་དཔོག་ཐུབ་མ་རེད་གསུངས། ཆོས་དང་འཇིག་རྟེན་གྱི་ཕྱོགས། ཆོས་ཀྱི་ཕྱོགས་ལ་དཔེར་ན་གཞུང་བཀའ་པོད་ཆེན་པོ་དྲུག་ལྟ་བུ་དེ་འདྲ་གི་ཟབ་དོན་གྱི་སྐོར་དེ་རྣམས་ལ་ངོ་བོ་འདྲི་བ། ཆ་མཐའ་འདྲི་བ། རྣམ་དབྱེ་འདྲི་བ་དེ་འདྲ་གི་དྲིས་ཤིང་རྩོད་པ་མ་བྱས་ན་དེ་གཞུང་དེ་རྣམས་ལ་ངེས་ཆ་ག་ཚད་ཡོད། གོ་བ་ག་ཚད་ཡོད། ཟིན་མཚམས་ག་ཚད་ཡོད། དེ་འདྲ་འདི་འདྲ་དེ་དཔོག་ཐུབ་མ་རེད་གསུངས་པ། ང་ལ་གཡོ་སྒྱུ་མ་ནུས་པ་དེ་སྲིད་གཞན་དོན་ཆེར་སྤྱད་ཡོད། དཔེ་བཞག་པ་རེད། ང་གིས་རང་དགར་ཅ་ལག་གཞན་དག་བཞག་སྟངས་ཟེར་བཞག་དགོས་པ་ཡིན་ན། ཅ་ལག་གཞན་དག་དང་ཁྱད་པར་ཡོད་མ་རེད། ཁོས་ང་ལ་གཡོ་སྒྱུ་མ་ནུས་ན་ང་དེ་ཏིང་ཏིང་ཟེར་བ་ལྟ་བུ་ཟེར་ཏིང་སྒྲ་གྲགས་ནས་བསྡད་པ་མ་རེད་གསུངས། ང་ལ་གཡོ་སྒྱུ་ནུས་པའི་ཚེ་ན་ཅ་ལག་གཞན་དང་མ་འདྲ་བ་ཁོ་ལ་སྒྲ་ཏིང་སྒྲ་གི་ཁྱད་ཆོས་ཆེན་པོ་ཡོད་རེད་ཟེར་ནས། གཡོ་སྒྱུ་མ་ནུས་པ་དེ་སྲིད་དངོས་པོ་གཞན་དང་ཅ་ལག་གཞན་དག་དང་ཁྱད་ཡོད་མ་རེད་གསུངས། མཁས་པ་རྣམ་དཔྱོད་དང་ལྡན་པ། གཞུང་ལུགས་རབ་འབྱམས་ལ་མཁས་པ། འཇིག་རྟེན་གྱི་ཡ་རབས་སྤྱོད་པ་ལ་མཁས་པ་དེ་ལ་དྲི་བ་མང་པོ་བཀོད། དེ་ནས་རྩལ་གྱིས་མ་བྲིས་ན་དེ་མི་གཞན་དག་བླུན་པོ་སོགས་དང་ཁྱད་པར་མེད་པ་ལྟ་བུ་རེད། དེ་རེད་གསུངས་རེད། ཆོས་འཇིག་རྟེན་གྱི་གནས་ཚུལ་ཤེས་མཁན་མི་ཤེས་མཁན་མི་གཉིས་སླེབས་འོང་ན་མི་གཉིས་དེ་འདྲ་འདྲ་པོ་འདྲ། གཅིག་པ་འདྲ་གཅིག་མཉམ་པོ་འདྲ་གཅིག་རེད། དེ་རེད། དེ་ལ་ཆོས་དང་འཇིག་རྟེན་གྱི་གནས་ཚུལ་དེ་དྲིས་ཀྱིན་བཙལ་འོང་དུས། འདི་ནས་བླུན་པོ་དེ་ཁ་གང་ཡང་གྲག་རྒྱུ་མེད་པ། གཏམ་གང་ཡང་སྨྲ་མི་ཤེས་པ། ལན་འདེབས་མི་ཤེས་པ། ཅི་དྲིས་གང་དྲིས་ཡིན་ཙམ་ཡང་ཧ་མི་གོ་བ། དྲི་བའི་དོན་ཡང་ངོ་མི་ཤེས་པ་ལྟ་བུ་འདྲ། ཁྱད་པར་དེ་ལན་ཐ་གཞུང་དུ་འདེབས་པ་སོགས་ཀྱི་སྒོ་ནས་སྔར་དང་མི་འདྲ་བར་འགྱུར་ནས། དེ་ནི་མཁས་པའི་གི་གཏིང་དང་ཁྱད་ཆོས་འདྲ་བོ་དེ་དཔོག་འོང་རེད་གསུངས། རིག་པ་རྣོན་པོ་ཅན་ཡོང་ལ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་འགྱུར་བ་ཡིན། ནོར་ལ་རང་ཉིད་ལེན་པ་འདྲ་གསུངས། ཤེས་བྱ་རིག་པའི་གནས་དེ་ལོ་ཆུང་ཆུང་གི་དུས་ནས་སློབ་སྦྱོང་བྱེད་དགོས་པ་རེད། དེ་ཡིན་ན་ཡང་ལོ་ཆེན་པོ་རྒན་པོ་གྱུར་པ་ལྟ་བུ་ནང་པ་ཤི་རན་རེད་ཟེར་ན་ཡང་དེ་རིང་ཡང་ཤེས་བྱ་རིག་པའི་གི་གནས་དེ་ལ་སློབ་སྦྱོང་བྱེད་དགོས་པ་རེད། དེའི་རྒྱུ་མཚན་ཅི་རེད་ཟེར་ན། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་འགྱུར་བ་ཡིན། ནང་པ་འཆི་བ་ངེས་པ་ལྟ་བུ་འདྲ་ཡིན་ན་དེ་རིང་སློབ་སྦྱོང་བྱས་པས་ཚེ་འདི་ལ་རང་མཁས་པ་ཆགས་རེད་གསུངས། མ་རེད། དེ་ཡིན་ན་ཡང་སྐྱེ་བ་ཕྱི་མ་ལ་ཚེ་འདི་སྦྱངས་པའི་གི་བག་ཆགས་དེ་སེམས་ལ་འཇོག་འགྲོ་དུས་བག་ཆགས་དེ་སད་ཆོག་ཆོག་བྱས་ནས་ས་བོན་འདྲ་བཏབ་ཡོད་རེད་ཟེར་ནས་དཔེ་བཞག་པ་རེད། མི་བཟང་པོ་ཅིག་མི་བརྟན་པོ་ཅིག་ལ་རང་གི་ནོར་ཅ་ལག་ཅིག་བཏང་བཞག་ཡོད་ན། དེ་ལ་ཅ་ལག་ཅིག་བཏང་ཡོད་ན་སྐྱེ་བ་ཕྱི་མར་འགྱུར་བ་ཡིན། ནོར་ལ་རང་ཉིད་ལེན་པ་འདྲ། དེ་འདྲའི་གི་ནོར་གྱི་དངོས་པོ་དེ་མི་དེ་ལ་རྗེས་སུ་རང་ཉིད་ཀྱིས་ལེན་ཆོག་ཆོག་ཡིན་པ། ལེན་རྒྱུ་ཡོད་ཤོག་ཤོག་ཡིན་པ་དེ་དང་འདྲ་འདྲ་རེད་གསུངས་པ། ཚེ་འདི་ལ་མཁས་པ་ཆགས་མ་ཐུབ་ན་ཡང་ཚེ་འདི་སློབ་སྦྱོང་བྱས་ཐོས་པའི་བག་ཆགས་བཞག་མཁས་པའི་བག་ཆགས་བཞག་ན་དེའི་གི་བག་ཆགས་དེ་ཚེ་རབས་ཕྱི་མ་གི་ལུས་རྟེན་གྱི་སྟེང་དུ་སྨིན་ནས་དེ་ནི་རང་ཉིད་ཀྱིས་ལེན་ཆོག་ཆོག་ལྟ་བུ་རེད། དེ་རེད། དེའི་རྒྱུ་མཚན་གྱིས་ཤེས་བྱ་རིག་པའི་གནས་དེ་དེ་ནི་ལོ་རྒན་པོ་ཡིན་ན་འདྲ། ལོ་ཆུང་ཆུང་ཡིན་ན་འདྲ། ནི་རིག་པ་ནང་པ་འཆི་ཡི་གི་དུས་ལྟ་བུ་བར་དོ་གི་ན་ཡང་དེ་རིང་སློབ་སྦྱོང་བྱེད་དགོས་པ་དེ་འདྲ་ཅིག་རེད་གསུངས། དཔེ་བཞག་པ་རེད། དྲི་བཟང་པོ་དང་ལྡན་པའི་གི་མེ་ཏོག་དྲི་ལྡན་མེ་ཏོག་དེ་རྒྱང་རིང་ན་ཡང་བུང་བ་སྤྲིན་གྱི་ཚོགས་བཞིན་འཁོར། ད་ལྟའི་མེ་ཏོག་དེ་རྒྱང་རིང་པོ་ལ་ཡོད་པ་ཡིན་ན་ཡང་མེ་ཏོག་དེར་འབུ་བུང་བའི་ཚོགས་ཐམས་ཅད་འཁོར་ཐབས་དང་ལྡོག་ཐབས་ཅི་གང་ཡང་ཐབས་ཤེས་མ་ཚད་པ་ཡིན་ན་ཡང་བུང་བ་གི་ཚོགས་ཐམས་ཅད་ནམ་མཁའ་ལ་སྤྲིན་འདུས་པ་སྤྲིན་གྱི་ཚོགས་བཞིན་དུ་རང་མོས་ཀྱི་སྒོ་ནས་འཁོར་ཞིང་འདུ་བར་འགྱུར་བ་རེད། དཔེ་དེ་བཞིན་དུ་མཁས་པ་ཡོན་ཏན་དང་ལྡན་པ་ལ་གང་ཟག་གཞན་དག་གུས་ཤིང་འདུད་ཅིང་རང་དབང་དུ་རང་མོས་ཀྱིས་དེ་ས་ལ་འདུ་བར་འགྱུར་བ་དེ་འདྲ་རེད། ས་དེ་མཁས་པའི་ཡོན་ཏན་རེད་གསུངས། མཁས་པ་ཡོན་ཏན་ཀུན་བསླབས་པ། མཐར་སོན་སྐྱེ་དགུའི་འཇིག་རྟེན་གསལ། བློ་ངན་ཤེས་པ་མང་ན་ཡང་། རྒྱུ་སྐར་བཞིན་དུ་གསལ་མི་ནུས་གསུངས་པ། ཤེས་བྱ་རིག་པའི་གི་གནས་མདོ་སྔགས་ཀྱི་རབ་འབྱམས་ཀྱི་གཞུང་ལྟ་བུ་ལེགས་པར་མཐར་ཕྱིན་པའི་གི་མཁས་པ་ཡོན་ཏན་ཀུན་བསླབས་ནས་ཡོན་ཏན་ཀུན་རིག་པའི་གནས་ལྔ་ལྟ་བུ་འདྲ་ལ་མཐར་ཕྱིན་པའི་གི་མཁས་པ་གཅིག་གིས་འཇིག་རྟེན་གྱི་ཁམས་འདིར་དེ་ནི་བླང་དོར་ཕྱིན་ཅི་མ་ལོག་པ་བསྟན་པ་འདྲ་འདྲ་འཇིག་རྟེན་གྱི་མུན་པ་དེ་བསལ་ཐུབ་རེད་གསུངས། བློ་ངན་ཤེས་པ་མང་ན་ཡང་རིག་པའི་གནས་ལྔ་ལྟ་བུ་རབ་འབྱམས་ཀྱི་མདོ་སྔགས་ཀྱི་གཞུང་ལྟ་བུ་མཐར་མ་ཕྱིན་པ་ཅུང་ཟད་ཅུང་ཟད་ཤེས་པ་དེ་བློ་ངན་ཤེས་པ་མང་ན་ཡང་རྣམ་དཔྱོད་དང་བློ་གྲོས་མེད་པ་དེ་དོན་དག་ཕྲན་བུ་ཕྲན་བུ་སྣ་ཚོགས་པ་ཤེས་པ་མང་པོ་ཡོད་ན་ཡང་རྒྱུ་སྐར་བཞིན་དུ་གསལ་མི་ནུས་གསུངས། རྒྱུ་སྐར་བཞིན་དུ་ཟེར་དཔེ་བཞག་པ་རེད། ནམ་མཁའི་རྒྱུ་སྐར་འམ་སྐར་མ་བཞིན་དུ་དེ་གའི་འཇིག་རྟེན་གྱི་བླང་དོར་ཐམས་ཅད་གསལ་བར་བྱེད་པ་དང་འཇིག་རྟེན་གྱི་གཞན་ཕན་གྱི་ལས་སྒྲུབ་པ་དེ་འདྲ་དེ་མི་ནུས་པ་རེད། རྒྱུ་སྐར་བཞིན་དུ་གསལ་མི་ནུས། མཁས་པ་ཤེས་བྱ་རིག་པའི་གནས་ལྔ་ལྟ་བུ་འདྲ་རབ་འབྱམས་ཀྱི་གཞུང་ལྟ་བུ་ལ་སློབ་སྦྱོང་མཐར་ཕྱིན་པ་གཅིག་གིས་ཀྱང་ཉི་མའི་འོད་ཟེར་དང་འདྲ་བར་འཇིག་རྟེན་བསམ་ནས་འཇིག་རྟེན་གྱི་རྒུད་པ་དང་ཉམས་པ་སྤངས་ནས་བླང་དོར་ཕྱིན་ཅི་མ་ལོག་པར་བསྟན་པའི་སྒོ་ནས་འཇིག་རྟེན་གསལ་བར་བྱེད་ནུས་པ་རེད་གསུངས། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུའང་ལེན། དེ་དག་རྒྱུན་དུ་བཤད་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ། རིག་པའི་གནས་ལྟ་བུ་མདོ་སྔགས་རབ་འབྱམས་ཀྱི་གཞུང་ལྟ་བུ་ལ་མཁས་པ་ཕུལ་དུ་ཕྱིན་པར་གྱུར་པའི་གི་མཁས་པ་དེ་ཡོན་ཏན་དཔག་ཏུ་མེད་པ་དང་རང་ལ་ལྡན་ཀྱང་ད་དུང་ཡང་གང་ཟག་གཞན་གྱི་ཡོན་ཏན་ཆུང་ངུ་དེ་གཞན་ལ་ཡོད་པའི་ཡོན་ཏན་ཆུང་ངུ་གཞན་ལ་ཡོན་ཏན་ཆུང་ཆུང་ཅིག་ཡོད་པ་མཐོང་ན་ཡང་དེའི་ཡོན་ཏན་དེ་རང་གིས་དང་དུ་ལེན་པ་ཟེར། དེ་ལ་སློབ་སྦྱོང་ཟེར། དེ་ལ་དོ་སྣང་ཟེར། སྣང་མེད་དང་སྣང་ཆུང་མི་བྱེད་པ། གཞན་གྱི་ཡོན་ཏན་ཆུང་ངུ་ཡང་རང་གིས་ལེན་པ་ཟེར། དེ་དག་རྒྱུན་དུ་བཤད་པ་ཡིས། དེ་དག་རྒྱུན་དུ་ལ་བཤད་པ་ཡིས། མཁས་པའི་རྣམ་དཔྱོད་ཀྱི་རྩལ་རྫོགས། མཁས་པ་ལ་བརྟེན་ནས་དེ་ཡང་ཤེས་རབ་ལ་བརྟེན་ནས་མ་རིག་པ། མཁས་པ་དང་རྣམ་དཔྱོད་ཤེས་རབ་ལ་བརྟེན་ནས་མ་རིག་པ་དང་ཉོན་མོངས་པ་སྤངས། ཡང་དག་པའི་གི་ལམ་ལ་འཇུག་པ་སོགས་ཀྱི་སྒོ་ནས་མྱུར་དུ་ཐམས་ཅད་མཁྱེན་པར་འགྲོ། མྱུར་དུ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཐུབ་པ་རེད་ཟེར། མཁས་པའི་ཡོན་ཏན་རེད་གསུངས། ཨོ་ང་ཨོ། དེ་བཟང་གི་རེད། དཔེ་མ་སྲིད།